ལོ་རེའི་སྤྱི་ཟླ་12པའི་ཚེས་10ཉིན་གྱི་ཕྱི་དྲོའི་ཆུ་ཚོད་4དང་སྐར་མ་30འི་ཐོག་སུའི་ཌེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ནོ་བེལ་བྱ་དགའ་སྤྲོད་པའི་མཛད་སྒོ་སྤེལ་གྱི་ཡོད། མཛད་སྒོ་དེ་ནི་འཛམ་གླིང་གི་མཁས་དབང་དང་སྐྱེས་ཆེན་དམ་པ་འདུས་པའི་རྒྱལ་ཚོགས་ཤིག་རེད། རྒྱལ་ཚོགས་དེའི་མཛད་སྒོ་སི་ཊོག་ཧོམ་དུ་སྤེལ་དགོས་དོན་ནི། 1833ལོའི་སྤྱི་ཟླ་10པའི་ཚེས་21ཉིན་ས་ཆ་དེར་ཨལ་ཕྲེད་ནོ་བེལ་སྐུ་བལྟམས་པར་དྲན་གསོ་ཞུ་ཆེད་ཡིན་པ་དང་། བྱ་དགའ་དེ་སྤྱི་ཟླ་12པའི་ཚེས་10ཉིན་གྱི་ཕྱི་དྲོའི་ཆུ་ཚོད་4དང་ཕྱེད་ཀའི་ཐོག་སྤྲོད་དགོས་དོན་ནི། དུས་ཚོད་དེར་ཨལ་ཕྲེད་ནོ་བེལ་སྐུ་གཤེགས་པའི་རྐྱེན་གྱིས་ཡིན། ནོ་བེལ་གྱིས་སྐུ་ཚེ་གང་པོར་འཕྲུལ་ཆས་དང་རྫས་འགྱུར་གྱི་ཐད་གསར་གཏོད་ཧ་ཅང་མང་པོ་གནང་ཡོད་ཅིང་། ཡང་སྒོས་འབར་རྫས་གསར་གཏོད་གནང་བ་དེ་ནི་ཆེས་གཟེངས་སུ་ཐོན་པའི་མཛད་རྗེས་ཡིན། ནོ་བེལ་སྐུ་ན་ཆུང་ངུའི་དུས་སུ་ལམ་བཟོ་བས་ཐོ་བ་གཞུས་ནས་དཀའ་ངལ་ཆེན་པོས་བྲག་རྡོ་གཤགས་པ་གཟིགས་པས། ཁོང་གི་ཐུགས་ལ་ལྕགས་ལམ་དང་གཞུང་ལམ་བཟོ་བར་དཀའ་སྡུག་ཆེན་པོ་དེ་འདྲ་འདུག་པས། གལ་སྲིད་དེ་མ་ཐག་ཏུ་བྲག་རྡོ་གཏོར་ཐུབ་པའི་དངོས་པོ་ཞིག་གསར་གཏོད་བྱེད་ཐུབ་ན་ཅི་མ་རུང་དགོངས་ཀྱི་ཡོད། དེ་ལྟར་ནོ་བེལ་སྐུ་ན་སོན་རྗེས་བསམ་བློ་ཡོད་ཚད་འབར་རྫས་གསར་གཏོད་བྱ་རྒྱུ་ཁོ་ནའི་ཐོག་བཞག་ནས། ཐོག་མར་ཡབ་དང་ཕུ་བོའི་མཉམ་རུབ་ཀྱིས་གཤེར་གཟུགས་ཀྱི་འབར་རྫས་ཤིག་གསར་གཏོད་གནང་། འབར་རྫས་དེའི་འབར་གས་བྱེད་ནུས་ཧ་ཅང་ཆེ་བས། དེ་མ་ཉིད་དུ་འཛམ་གླིང་གི་ས་ཆ་མང་པོར་ཁྱབ་ཅིང་། དེའི་མིང་ལའང་ནོ་བེལ་གྱི་འབར་གས་སྣུམ་ཞེས་འབོད་ཀྱི་ཡོད། ཡིན་ནའང་གཤེར་གཟུགས་འབར་རྫས་དེ་རིགས་དབོར་འདྲེན་བྱེད་པའི་སྐབས་སུ་འབར་ཉེན་ཤིན་ཏུ་ཆེ་བས། ནོ་བེལ་གྱིས་ཉེན་ཁ་ཆུང་ལ་དབོར་འདྲེན་བྱེད་སླ་བའི་འབར་རྫས་གསར་པ་ཞིག་གསར་གཏོད་བྱེད་འགོ་བརྩམས། 1864ལོའི་ཟླ་བ་6པའི་ཚེས་3ཉིན། འབར་རྫས་གས་པའི་ལྡིར་སྒྲ་དྲག་པོའི་ཁྲོད་དུ། ནོ་བེལ་གྱི་ཚོད་ལྟ་ཁང་དེ་ཐལ་བར་གྱུར་ཅིང་། གཅུང་པོའི་ཚེ་སྲོག་ཤོར་བ་དང་། ཡབ་ཀྱི་ལུས་པོར་རྨས་སྐྱོན་ཚབས་ཆེན་ཞིག་ཕོག་འོན་ཀྱང་རྐྱེན་ངན་དེས་ནོ་བེལ་གྱི་དམ་བཅའ་ལ་གཡོ་འགུལ་སྤུ་ཙམ་ཡང་ཐེབས་མེད། ནོ་བེལ་གྱིས་གྲོགས་པོའི་རོགས་སྐྱོར་ལ་བརྟེན་ནས་གྲུ་ཆེན་ཞིག་གླས་ཏེ། སུའི་ཌེན་གྱི་རྒྱལ་སའི་ཉེ་འདབས་ཀྱི་མེ་ལ་རེན་མཚེའུ་སྟེང་དུ་མུ་མཐུད་ཚོད་ལྟ་གནང་། དེ་ལྟར་ལོ་ངོ་བཞིའི་རིང་ལ་ཕམ་ཉེས་ཐེངས་བརྒྱ་ཕྲག་བྱུང་ནའང་། མཐའ་མཇུག་1867ལོའི་སྟོན་ཁའི་དུས་སུ་ཉེན་ཁ་ཆུང་ཞིང་དབོར་འདྲེན་བྱེད་སླ་བའི་སྲ་གཟུགས་འབར་རྫས་སེར་པོ་ཞེས་པ་དེ་གསར་གཏོད་ཐུབ་པ་རེད། འབར་རྫས་དེ་རིགས་ལ་མེ་སྤར་ན་མ་གཏོགས་འབར་གས་མི་བྱེད་པས། ནོ་བེལ་གྱིས་མུ་མཐུད་ཞིབ་འཇུག་གནང་སྟེ། མིའི་རིགས་ཀྱི་ལོ་རྒྱུས་ཐོག་འབར་རྫས་གས་རྗེས་ཀྱི་ལས་འགུལ་ཨང་དང་པོ་དེ་གསར་གཏོད་གནང་བ་རེད། དུས་དེ་ནས་བཟུང་རི་གཤགས་ནས་ལམ་བཟོ་བ་དང་། རི་ཁོག་བརྟོལ་ནས་ཕུག་ལམ་བཏོད་པ། ས་དོང་བྲུས་ནས་གཏེར་ཁ་འདོན་པ་སོགས་ཀྱི་ལས་ཀ་རྣམས་གཟོང་དང་ཐོ་བར་བརྟེན་མི་དགོས་པ་བྱུང་ཡོད། སྲ་གཟུགས་འབར་རྫས་ལེགས་གྲུབ་བྱུང་ནའང་། ནོ་བེལ་གྱིས་ད་དུང་གས་ཤུགས་དེ་བས་ཆེ་བའི་འབར་རྫས་གསར་གཏོད་ཐུབ་པའི་ཆེད་དུ་རྒྱུན་ཆད་མེད་པར་ཚོད་ལྟ་གནང་གི་ཡོད། ཐེངས་ཤིག་ཁོང་སྐུ་ངོ་མས་ཚོད་ལྟ་ཁང་དུ་སྦི་ཏིར་མེ་སྤར་བ་དང་སྦྲགས། དལ་བ་དལ་བུར་རྒྱུག་བཞིན་ཡོད་པའི་སྦི་ཏིའི་མེ་ཚག་ལ་གཟིགས། དེ་ལྟར་མེ་ཚག་རྒྱུག་གིན་རྒྱུག་གིན་འབར་རྫས་དང་འབར་ཐག་ཇེ་ཉེར་སོང་བའི་སྐབས་འདིར། ནོ་བེལ་གྱི་སྙིང་ཁ་ལྡིག་ལྡིག་ཏུ་གཡུག་ནའང་། སྤྱན་གྱིས་སྔར་བཞིན་འབར་རྫས་ལ་ལྡིར་ནས་གཟིགས། འབར་གས་ཀྱི་ལྡིར་སྒྲ་དྲག་པོས་ས་གཞི་གཡོ་བ་དང་ལྷན་དུ་ཚོད་ལྟ་ཁང་ནས་དུ་ནག་ལང་ལོང་དུ་འཕྱུར་ཡོང་། སྐབས་དེར་ཉེ་འཁོར་གྱི་མི་རྣམས་དངངས་འཚབ་ཆེན་པོས་རྒྱུགས་ཡོང་ནས། ནོ་བེལ་ཚར་སོང་། ནོ་བེལ་ཚར་སོང་། ཞེས་ངུ་སྐད་བརྒྱབ། གློ་བུར་དུ་དུ་ནག་གི་དཀྱིལ་ནས་ལུས་པོ་ཡོངས་རྫོགས་ཁྲག་གིས་འཚོས་པའི་མི་དར་མ་ཞིག་ཐོན་ཡོང་། མི་དེས་ལག་གཉིས་མཐོན་པོར་བསྒྲེངས་ཤིང་ཁ་ནས། ལེགས་གྲུབ་བྱུང་སོང་། ལེགས་གྲུབ་བྱུང་སོང་། ཞེས་སྐད་རྒྱག་གིན་རྒྱག་གིན་ཕྱིར་རྒྱུགས་ཡོང་། མི་དེ་ནི་ཨལ་ཕྲེད་ནོ་བེལ་རེད། དེ་ལྟར་ནོ་བེལ་གྱིས་རང་ཉིད་ཀྱི་སྐུ་ཚེ་ཧྲིལ་པོ་འབར་རྫས་གསར་གཏོད་བྱེད་པའི་བྱ་གཞག་ལ་ཕུལ་བ་རེད། 1896ལོར་ནོ་བེལ་ཨི་ཊ་ལི་དུ་སྐུ་གཤེགས་པ་དང་། སྐུ་གཤེགས་ཁར་ཞལ་ཆེམས་དེ་འདྲ་ཞིག་བཞག་གནང་ཡོད་དེ། རང་ཉིད་ཀྱི་གསར་གཏོད་རྣམ་གྲངས་100ལྷག་ཙམ་ལ་ཐོབ་པའི་བྱ་དགའི་དངུལ་དང་། རང་བདག་ཁེ་དབང་གི་གྲོན་དངུལ་དབྱིན་སྒོར་ས་ཡ་2་ཡོད་པ་ཚང་མ་དངུལ་ཁང་དུ་བཅོལ་ནས། བཅོལ་དངུལ་གྱི་ལོ་རེའི་སྐྱེད་ཀ་དེ་རྣམས་དངོས་ལུགས་རིག་པ་དང་རྫས་འགྱུར་རིག་པ། ལུས་ཁམས་རིག་པའམ་གསོ་བ་རིག་པ། རྩོམ་རིག་ཞི་བདེ་བཅས་ཀྱི་ཁྱབ་ཁོངས་ལྔ་པོ་དེའི་ནང་། ལག་རྗེས་ཆེན་པོ་འཇོག་མཁན་གྱི་སྐྱེ་བོ་བྱས་པ་ཅན་ཚོར་བྱ་དགའ་སྤྲོད་དགོས་ཞེས་པ་དེ་ཡིན། 1989་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་འཚེ་བ་དང་དྲག་པོའི་ཐབས་ལམ་ཡོངས་སུ་སྤངས་ཏེ། བཟོད་བསྲན་དང་ཕན་ཚུན་གུས་བརྩིའི་ལམ་ནས་ཞི་འགྲིག་ཡོང་ཐབས་གནང་བའི་མཛད་རྗེས་ལ་གཙོ་བོར་དམིགས་ཏེ་གཟེངས་བསྟོད་གནང་ཡོད།